དེ་རིང་སྤྱི་ལོ་2025་ཟླ་ལྔ་པའི་ཚེས་30་ཉིན་གྱི་ཞོགས་པར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་རྒྱལ་ཁབ་ཕྱི་ནང་ཀུན་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་མི་གྲངས་300་ལྷག་ཞིག་ལ་མཇལ་ཁ་སྩལ་གནང་མཛད་སོང་། South Korea. No, second time actually. Last year, like in October, I met Dalai Lama at the first time, and it was so nice, and I felt so, like, cozy and comfortable. So I came here again. Like, this time, I have a good opportunity to ask a question. Like, I asked to him which way I should go, and, like, he gave me some, like, words, him and also you and everyone here. मैं योल से आया हूँ, योल कैंट से। ख्वाहिश थी शुरू से, नाम सुना था उनका और उनके बारे में पढ़ा भी है मैंने। तो एक बहुत अरसे से ख्वाहिश थी कि उनसे दर्शन करूँगा और आज उनके दर्शन करके बहुत ही अच्छा लगा मेरे को। मेरी फैमिली भी है इसमें, हमारा 15 आदमियों का ग्रुप था। It's really blessing. It was altogether, I was in a different world. बहुत ही एक अंदर से कोई खुशी महसूस हुई मेरे को। बहुत ही अच्छा एक्सपीरियंस रहा मेरा। मैं दुबई से आया हूँ और लखनऊ का रहने वाला हूँ। Peace. He is talking about peace and peace and peace. And today I am very blessed to have been blessed by His Holiness Dalai Lama ji. It is one of the best days in my life, and I can't thank enough all of you for making such a beautiful arrangement for meeting us, His Holiness, and touching his feet. I'm Sentai from Vietnam. Today is the first time I'm come to Dharamsala. Very lucky today I can meeting Dalai Lama 14. So I'm very happy and hope that he can live life long and can give for people many peaceful. Thank you. ང་མིང་ལ་བསྟན་འཛིན་ཆོས་དབྱིངས་ཟེར་གྱི་ཡོད། ང་མ་སུ་རི་ནས་ཡིན་ལ། ཐེངས་མ་དང་པོ་ངའི་སྤུ་གུ་གཉིས་དེ་ཐེངས་མ་དང་པོ་སླེབས་ཡོད་དྷ་རམ་ས་ལ་ལ། ལའོ། ཨ་ནི་སྐུ་མདུན་མཇལ་ཁ་ཐེངས་མ་དང་པོ་ཡིན་ལ། ཟླ་ཉིན་ལོ་འདྲ་བོ་བྱས་ན་ང་རང་འགན་འཛིན་ལྷན་ཚོགས། བུད་མེད་ལྷན་ཚོགས་ལ་ལས་ཀ་བྱེད་དུས་སྐབས་ལ་འགན་འཛིན་ལྷན་ཚོགས་སྐབས་ལ་མཇལ་ཡ་བྱུང་ཞིག་དེ་ཡིན་ན་ཡང་དེ་དུས་དམིགས་བསལ་གྱི་ང་རང་ནང་མི་སྤུ་གུ་གཉིས་བྱས། ཚོར་བ་ཧ་ལས་པ་ཡག་པོ། འགྲེལ་བཤད། གོང་ས་ནི་སྐུ་ཚེ་ཡུན་རིང་གནས་པ་དང་ཨ་ནི་སེམས་པ་ནི་བསམ་ས་ངུ་ངུ་མ་འཕྲོད་མ་ཤོར་ན་དེ་འདྲ་དྲན་ས་ར། ཡིན་ནའི་སྐུ་མདུན་མཐོང་བ་དེ་ད་ཁ་ལོག་རེད། དགའ་བའི་ཚོར་སྣང་འདི་གི་མིག་ཆུ་ཤོར་ཡ་བྱུང་ཡ། ཚོར་བ་སྐལ་པ་བཟང་པོ་དང་ཨ་ནི་རྨི་ལམ་རྨི་ལམ་འདྲ་བོ་ཅིག་ཚོར་སོང་ར། ཨ་ནི་གོང་ས་མཆོག་མཇལ་དུས་སྐབས་སུ་ཚབ་བྱས་རང་བཞིན་ཡང་མིག་ཆུ་ཤོར་ཡས་དང་ཨ་ནི་ད་རིང་ད་ག་འདྲ་ལབ་ད་ང་རང་ད་ལྟ་མི་ཚེ་ནང་ལོགས་ནས་ད་ཉི་མ་སྐལ་པ་བཟང་ཤོས་ཤིག་ཡིན་བསམ་གྱི། སྨོན་ལམ་རྒྱག་གོང་ས་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་དང་ཨ་ནི་འཛམ་གླིང་ཞི་བདེ་ཡོང་བར་ཤོག་ཨ་ནི་བོད་རང་བཙན་མགྱོགས་པོ་ཐོབ་པར་ཤོག་ཨ་ནི་སྨོན་ལམ་རྒྱག་ཚོར་བ་ལབ་ན་ད་དེ་ད་བསོད་བདེ་ཆེན་པོ་འདྲ་དང་དམིགས་བསལ་འདྲ་ཚོར་བ་སླེབས་སོང་། ཚང་མ་ལ་འདྲ་གོ་སྐབས་རག་གི་མ་རེད། ད་ང་ཚོ་ར་ད་བསོད་བདེ་ཡོད་ཆེན་པོ་འདྲ་ཚོར་བ་སླེབས་སོང་། ཨ་ནི་འདི་ངས་ན་ཐེངས་དང་པོ་དེ་ཡག་པོ་བྱས་ར་ཡ་མ་ར་ར། ཨ་ནི་སྐྱིད་པོ་འདྲ་བྱུང་། སྨོན་ལམ་ད་རྒྱག་པ་ར་དེ་ལ་ན་ད་འགྲུབ་ཀྱི་མ་འགྲོ་ལ་ཡི་ད་ནི། ལོ་གཉིས་རྗེས་ནས་ཡང་མཇལ་ཁ་རག་རེད། I'm from South Korea. Yes, this is the first time, but before I have been in Kalachakra with His Holiness Dalai Lama in Buddha Gaya and also Ladakh. Oh my God, I cannot express what I felt. It's a half of my life is gone, and I felt it's something I become very stable now. So half of my life is finished, and then His Holiness Dalai Lama gave me blessing how I could go more easily my another life. Very honor to be having blessings. ད་ལྟ་འདི་ནི་གསར་གསར་བ་ནས་ཡར་ལས་སྨན་ཁང་ནས། ད་སྐྱབས་མགོན་རིན་པོ་ཆེ་མཇལ་ནས་བྱིན་རླབས་ཆེན་པོ་བྱུང་། ད་ལོ་མ་གཞི་དེ་འདྲའི་མཇལ་མ་མྱོང་རེད། ང་ད་ལྟ་སྤུན་ཀྱག་དེ་ཁྲིད་ས་ཡག་པོ་ཞིག་བྱུང་། མཇལ་བ་ཡག་པོ་ཞིག་རག་སོང་། ད་ཤི་ན་འགྱོད་པ་མེད། ང་ཟླ་བ་6་བསྡད་ཡིན་མེད། ང་ཡག་པོ་རག་སོང་། ད་ཁྲིད་སོང་། ལོ་ལྔའི་གཞུག་གུ་མཇལ་བ་རེད། ཨ་ནི་ངས་རྒྱལ་བ་རིན་པོ་ཆེ་ལ་ཡ་འབྲས་དཀར་གྱི་བཤད་པ་དེ། ངས་འབྲས་དཀར་བཤད་པ་དང་པོ་དེ་སྔོན་མ་འཇར་མ་ནི་ལ་ཡ་ཊི་བེཊ་ཧའུ་སི་ལ་ཕུལ་བ་རེད། དེ་རིང་སླར་ཡང་ངས་ཀྱི་ཨ་ནི་ངའི་ཕ་ཡུལ་གསེར་གཞོང་ལུང་པ་རེད། གསེར་སེར་པོ་རེད་འདུག་ཕ་ཡུལ་དྲན། ངའི་ཕ་མ་རྔུལ་ཆུ་དཀར་པོ་རེད། རྔུལ་དཀར་པོ་རེད་འདུག་ཕ་མ་དྲན་ཟེར། འདི་ནས་ངས་འབྲས་དཀར་ཕུལ་ཡིན་པ། རྒྱལ་བ་རིན་པོ་ཆེ་ཞེ་དྲག་མཉེས་པོ་གནང་སོང་། ཨ་ནི་ང་ལ་མཇལ་དར་གནང་སོང་། ཨ་ནི་ལོ་130་བཞུགས་ཀྱི་ཡིན་ཟེར་བྱས་ད་ང་ལ་འདུག་སེ་བཀའ་གནང་། ཨ་ནི་སྔོན་མ་ཡིན་ནའི་ང་རྒྱལ་བ་རིན་པོ་ཆེ་ཐེངས་མང་པོ་བཀའ་གནང་ཡོད་རེད། ད་དེ་རིང་སྐལ་བ་བཟང་པོ་ཞེ་པོ་བྱུང་། ཨ་ནི་ངས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་རོགས་གནང་དང་ཟེར། ཨ་ནི་ད་ག་ནང་བཞིན་སླར་ཡང་ཡང་སྲིད་མཇལ་ཡག་གི་སྨོན་ལམ་ཞུ་གི་ཡིན་ཟེར་བྱས་ཡག་པོ་ཞེ་དྲག་བྱུང་། འདི་ཡག་པོ་ཞེ་པོ་འདུག་བ། དཔེར་ན་ཁ་སང་སྔོན་མ་དེ་ཅིག་གེ་མ་སོང་ན་ད་ཨོ་པ་རེ་ཤན་གནང་བ་རེད་བ། དེ་གཤག་བཅོས་གནང་བ་རེད་བ། དེ་དུས་ག་ནས་སུད་སི་ལན་བྱོན་གནང་དུས་ག་ནས་དཔེ་ཞེ་པོ་ཅིག་ཐུགས་ཁ་ཤོར་ར་ད་དཔེ་ད་སྐུ་ཐང་ཆད་པ་འདྲ་བོ་ཞིག་འདུག་བ། ད་དེ་རིང་དཔེ་ད་ཅིག་ཁ་ཤོར་ར་སྐུ་ཐང་མེད་པ་ལ་དཔེ་ད་སྐུ་གཟུགས་དེ་ཚོ་བཀའ་མོལ་གནང་སྟངས་དེ་ཚོ་ཞེ་པོ་ཅིག་གི་ཧང་སང་ཡང་འདུག་དཔེ་ད་དངོས་གནས་དྲང་གནས་ང་བསམ་སོང་བ། ད་སྤྱིར་བཏང་ད་ང་ཚོ་ལོ་རྒས་རུ་འགྲོ་དུས་ག་ནས་ཁོ་ནུས་པ་དེ་ཆུང་འགྲོ་གི་འདུག་དེ་ནས་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་དེ་ཧང་སང་ཡག་པོ་འདུག་བྱས་ཙང་འདི་ཡིན་དུས་ང་ཚོ་བོད་པ་ཚང་མ་ལོ་གལ་ཆེ་ཤོས་འདི་ད་ག་རེ་ཟེར་ན་ད་རྡོག་རྩ་གཅིག་སྒྲིལ་གནང་ཡ་དེ་རེད། ང་ཚོ་བོད་པ་ཚོ་རྡོག་རྩ་ག་ཚོད་གཅིག་སྒྲིལ་བྱས་པ་ཡིན་ན་དེ་བཞིན་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཨ་ནི་ཡག་རུ་འགྲོ་ཡ་དང་དགུང་ལོ་ཨ་ནི་130བཞུགས་ཡ་གི་ང་ཚོ་ལ་རེ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། བཀའ་གནང་བ་ནང་བཞིན་ད་ང་ཚོ་བོད་པ་བོད་མི་མང་ལ་རག་ལས་ཀྱི་ཡོད་རེད། རྡོག་རྩ་གཅིག་སྒྲིལ་མ་བྱས་ན་འགན་དེ་ང་ཚོ་ལ་ཡོད་རེད་ཟེར་ངས་ག་དུས་ནས་བཤད་ཡོད། བྱས་ཙང་ཆོལ་ཁ་ཆོས་ལུགས་ད་འདི་བ་ཚར་ཚོར་སྐད་ཆ་མ་ཡིན་པ་ད་རྒྱལ་བ་རིན་པོ་ཆེ་རྒྱུན་དུ་ནས་བཀའ་གསལ་པོ་ཞུ་གི་རེད། ང་ཚོ་ཨ་ནི་ང་ཚོ་བོད་པ་ཚང་མ་ལོ་ཨ་ནི་ཆོས་རྒྱལ་གྱི་གདུང་རྒྱུད་ཡིན་དུས་ག་ནས་ཞེ་དྲག་གི་ཨ་ནི་རྩ་ཆེན་པོ་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་ཡང་ནས་ཡང་དུ་གསུང་གི་ཡོད་རེད། བྱས་ཙང་དེ་རིང་ཁྱེད་རང་ང་ལ་ཡ་དེ་བཀའ་འདྲི་གནང་དུས་ག་ནས་ངས་དེ་སླར་ཡང་ངས་ལན་འདེབས་ཐོག་ནས་ཞུ་གི་ཡོད། ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་མ་བརྟན་དེ་མཐའ་མ་མཐའ་མ་དེ་ང་ཚོ་བོད་པ་ཚོ་གི་རྡོག་རྩ་གཅིག་སྒྲིལ་ལ་རག་ལས་ཀྱི་ཡོད་རེད་ཞུ་ཡིན། We are the group of 70 people coming from Vietnam. This is our third time, and so many people first time, second time, and third time we combine all together. We have been meeting the Dalai Lama 14. It's the privilege for all of us being in here, and we are so happy and being blessed by the most holy Dalai Lama 14.